ད་བློ་ཚང་ས་བཅད་གཉིས་པ། གཞན་གྱི་རྒྱུད་སེལ་གྱིས་འདུས་པའི་ཡོན་ཏན་བཤད་པ་དེ་ལ་ས་བཅད་གསུམ་ཡོང་གི་འདུག་ས་འདིར་ཉན་རང་རྣམས་རིགས་ཀྱི་སྒོ་ནས་སེལ་གྱིས་འདུས་པ་དང་། ས་བདུན་པར་ཉན་རང་གཉིས་བློ་ཡི་སྒོ་ནས་སེལ་གྱིས་འདུས་པ་དང་། དེ་ལྟར་གསུངས་པས་གྲུབ་པའི་དོན་བཤད་པ། ད་འདི་ན་འདིའི་ཁ་ཐོག་ལ། གཞན་རྒྱུད་སེལ་གྱིས་འདུས་པའི་ཡོན་ཏན་བཤད་ཀྱི་ཡོད་དུས། སྤྱིར་བཏང་གཞན་རྒྱུད་སེལ་གྱིས་འདུས་པའི་ཡོན་ཏན་དེ་ལ་གཉིས་བཞག་གི་ཡོད་རེད་བ། ད་གིན་ས་བཅད་ན་ཡོད་པ་ནང་བཞིན་ས་འདིར་ཉན་རང་རྣམས་རིགས་ཀྱི་སྒོ་ནས་སེལ་གྱིས་འདུས་པ་ཟེར་དུས། རིགས་དེ་ད་ལྟ་ང་ཚོའི་ཐབས་ཀྱི་ཆ་ནས་བསོད་ནམས་ཀྱི་ཚོགས། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པའི་གི་ཐོག་ནས་ཉན་རང་རྣམས་སེལ་གྱིས་འདུས་པ་དེ་ལ་ཡང་རིགས་ཀྱི་སྒོ་ནས་སེལ་གྱིས་འདུས་པ། ད་ས་བདུན་པ་ཉན་རང་གཉིས་བློ་ཡི་སྒོ་ནས་སེལ་གྱིས་འདུས་པ་ཟེར་དུས་ས་བདུན་པ་ཐོབ་འགྲོ་དུས་ག་ལ་ཡ། བློ་ཡི་སྒོ་ནས་སེལ་གྱིས་འདུས་ཡག་གི་བློ་ཡི་རྟོག་བཅས་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་བ། ད་ཤེས་རབ་ཀྱི་ཆ་ཟེར་ན་ཡང་མི་འདུག་ཡེ་ཤེས་ཀྱི་ཚོགས་ཟེར་ན་ཡང་མི་འདུག་འོ་དེ་ཡི་དབང་གིས་སེལ་གྱིས་འདུས་པ་དེ་ལ་ཡང་བློ་ཡི་རྟོག་བཅས་ད་བློ་ཡི་སྒོ་ནས་སེལ་གྱིས་འདུས་པ་ཟེར། ད་ཡོན་ཏན་གཉིས་ཡོང་གི་འདུག་བ། ད་ཡོན་ཏན་གཉིས་ཀྱི་ནང་ལ་ས་བཅད་དང་པོ་ད་གིན། ས་འདིར་ཉན་རང་རྣམས་རིགས་ཀྱི་སྒོ་ནས་སེལ་གྱིས་འདུས་པ་ཟེར་ས་བཅད་དེས་བསྡུས་པའི་རྩ་བ་བཅད་པ་ཡིན་ན་རྩ་བ་ཚིག་རྐང་གསུམ་ཡོང་གི་འདུག་བ། རྫོགས་པའི་བྱང་ཆུབ་སེམས་དག་དང་པོ་ལ་གནས་ཀྱང་། ཐུབ་དབང་སངས་རྒྱས་དང་བཅས་རང་སངས་རྒྱས་རྣམས་ནི། བསོད་ནམས་དག་གི་དབང་གིས་སྤངས་ཤིང་རྣམ་པར་འཕོས། ད་དགོངས་པ་རིགས་སུ་མ་ཀློག་པ་ཡིན་ན། རྫོགས་པའི་བྱང་ཆུབ་ཀྱི་སེམས་དག་གཉིས་པ་སུ་མ་ཟད། ས་དང་པོ་རབ་ཏུ་དགའ་བར་གནས་པས་ཀྱང་། ཐུབ་པའི་དབང་པོ་གི་གསུང་ལས་སྐྱེས་པ། ཉན་ཐོས་དང་བཅས་པ་རང་སངས་རྒྱས་རྣམས་ནི། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡི་བསོད་ནམས་དག་གི་དབང་གིས་ཕམ་པར་བྱས་པ་སྟེ། ཕམ་པར་བྱས་པ་སྟེ། ཟིལ་གྱིས་མནན་ནས། དེ་དག་ལས་བསོད་ནམས་རྣམ་པར་འཕེལ་བར་འགྱུར་ཏེ། ཞེས་དང་། ད་ལྟ་ང་ཚོ་བསོད་ནམས་དག་གི་དབང་གིས་སྤངས་ཤིང་རྣམ་པར་འཕེལ་ཡི་གསུང་ཡག་གི་བསོད་ནམས་དེ། བསོད་ནམས་ཀྱི་ཚོགས་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་བཞག་ནས་དེའི་དབང་གིས་ཉན་རང་གཉིས་དེ་ཕམ་པར་བྱས་པ། ཕམ་པར་བྱས་པ་དེ་ནི་ཟིལ་གྱིས་མནན་པ་ཅེས་ནི་ཐབས་ཀྱི་ཆ་ནས། འོ་ད་དུ་ཕྱིན་ནས་ཟིལ་གྱིས་མནན་པ། འོ་དེ་འདྲའི་གི་བསོད་ནམས་རྣམ་པར་འཕེལ་ཡག་གི་ཡོན་ཏན་དེ། སྔར་བཤད་པའི་ཡོན་ཏན་གྱི་ཁྱད་པར་རྣམས་ལས་ཡོན་ཏན་གྱི་ཁྱད་པར་གཞན་པ་གཅིག་ཡིན་ནོ། ད་འདི་ཡང་ཟེར་དུས་ད་དེའི་ཁོངས་དེ་ལ་ཡང་། ད་ལྟ་ང་ཚོ་ས་འདིར་ཟེར་དུས་ས་དང་པོ་ཐོབ་འགྲོ་དུས་ཉན་རང་རྣམས་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་པའི་གི་ད་ཟིལ་གྱིས་མནན་པའི་གི་ཁོངས་ཟེར་ན་མི་འདུག་ད་ལྟ་ང་ཚོ་དབུ་མ་འཇུག་པའི་གི་རྩ་བ་ཚིག་རྐང་གསུམ་པོ་དེ་གི་ཤེས་བྱ་རྩ་བའི་མདོ་ཟེར་ན་མི་འདུག་དེ་གི་མདོ་ག་རེ་གི་མ་དོན་བསྡུས་བརྒྱབ་ནས་གསུངས་པ་རེད་ཟེར་དུས་ད་ལྟ་ང་ཚོ་བྱམས་པའི་རྣམ་པར་ཐར་པའི་མདོ་སྔ་ཕྱི་གཉིས་ཡོད་རེད་བ། མདོ་ཚན་སྔ་ཕྱི་གཉིས་ཀྱི་པོ་དེ་གི་མ་དོན་བསྡུས་ཟེར་ན་མི་འདུག་དེ་གི་མ་ཕྱོགས་བསྡོམས་བྱས་ནས་གསུངས་པ་ད་སྙིང་བསྡུས་ཀྱི་ཆགས་བསྡད་ཀྱི་འདུག་བ། འོ་དེ་ཡིན་པ་ད་ལྟའི་ཁུངས་དེ་ལ་ཡ། འདི་ཡང་བྱམས་པའི་རྣམ་པར་ཐར་པ་ལས། ད་བྱམས་པའི་རྣམ་པར་ཐར་པའི་མདོ་ཚན་སྔ་ཕྱི་གཉིས་བྱས་ནས་སྔ་ཕྱི་དང་པོ་དེ། མདོ་ཚན་དང་པོ་དེ་ག་རེ་རེད་ཟེར་ན། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་རྒྱལ་པོ་ཡི་བུ་སྐྱེས་ནས། རིང་པོ་མ་ལོན་པར་རྒྱལ་པོའི་སྲས་རྣམས་ལྡན་པ་ནི། བློན་པོ་ཡི་ཚོགས་རྒན་པོ་གཙོ་བོར་གྱུར་པ་ཐམས་ཅད་ཀྱང་། རིགས་ཀྱི་བདག་ཉིད་ཅན་གྱི་དབང་གིས་ཟིལ་གྱིས་ནོན་ཏོ་ཟེར། དཔེ་དང་པོ་དེ་རེད་བ། བྱས་ཙང་རྒྱལ་པོ་ཡི་བུ་སྐྱེས་ནས་རིང་པོ་མ་ལོན་པར་ཁོ་རྒྱལ་པོ་ཆགས་པ་ངེས་པ། རྒྱལ་པོའི་སྲས་རྣམས་ལྡན་པ། འོ་དེ་འདྲ་ཡིན་པ་ཡིན་སོང་ཙང་། རྒྱལ་པོའི་གི་བློན་པོའི་གི་ཚོགས་རྒན་པོ་གི་གཙོ་བོ་གྱུར་པ་ད་རྒན་པོ་དང་བློན་ཆེན་དེ་འདྲ་ཡིན་ན་ཡང་ཁོ་རྒྱལ་པོའི་གི་བུ་དེ་ད་ལྟ་ཁོ་རང་ག་རེ་ཟེར་དགོས་རེད། རྒྱལ་པོ་ཆགས་ཡག་གི་ཟེར་ན་མི་འདུག་ཁོ་རང་ལ་ཡ་ག་རེ་ཟེར་དགོས་རེད། ཤེས་བྱ་ཡོན་ཏན་དེ་འདྲ་མེད་ན་ཡང་ཁོ་རིང་པོ་མ་ཐོགས་པ་ཁོ་རྒྱལ་པོ་ཆགས་པ་ངེས་པ་ཟེར་ན་ཡང་མི་འདུག་རྒྱལ་པོའི་སྲས་རྣམས་ལྡན་པ་ཡིན་པ་ཡིན་ཙང་ཨ་ནི་བློན་པོའི་གི་ཚོགས་རྒན་པོར་གྱུར་པ་ཐམས་ཅད་ཀྱང་རིགས་ཀྱི་བདག་ཉིད་ཅན་གྱི་དབང་གིས་ཟིལ་གྱིས་ནོན་གྱི་ཡོད་རེད། ད་དཔེ་དེ་ལ་སྦྱར་ན་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ། དེ་བཞིན་གཤེགས་པ་ཆོས་ཀྱི་རྒྱལ་པོ་ཡི་རིགས་སུ་སྐྱེས་པས་ཀྱང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡི་དབང་གིས་ཉན་ཐོས་དང་རང་སངས་རྒྱས་ཡུན་རིང་པོ་ལ་ཡང་ཚངས་པར་སྤྱད་པ་རྣམས་ཟིལ་གྱིས་ནོན་ཏོ། བྱས་ན་ཉན་ཐོས་དང་རང་སངས་རྒྱས་སུ་ཡུན་རིང་པོ་གི་ཚངས་པར་སྤྱད་པ་ཟེར་དུས་ག་ལ་ཡང་ཐར་པ། ཚངས་པ་ཐར་པ་ལ་སྦྱར་ནས་ཐར་པ་ཐོབ་བྱའི་ཐོབ་ཕྱིར་དུ་ད་བརྩོན་པའི། ཡུན་རིང་པོའི་གི་ལམ་གོང་ནས་ད་དགྲ་བཅོམ་པ་ཆགས་པ་ཡིན་ནའི་འདྲ། དེ་འདྲའི་ཡིན་པ་ཡིན་ན་ཡང་ཁོ། ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོའི་དབང་གིས། ཨ་ནི་བསོད་ནམས་དག་གི་དབང་གིས་སྤངས་ཤིང་རྣམ་པར་འཕེལ་སོང་བ་ནང་བཞིན་བྱས་ནས་ཉན་ཐོས་དང་རང་སངས་རྒྱས་དང་བཅས་པ་ཐམས་ཅད་ཟིལ་གྱིས་ནོན་དགོས་རེད། མདོ་ཚན་དང་པོར་བྱེད། ད་མདོ་ཚན་གཉིས་པ་དེ་རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན། ནམ་མཁའ་ལྡིང་གི་དབང་པོ་ཆེན་པོ་ཡི་ཕྲུ་གུ་སྐྱེས་ནས་རིང་པོ་མ་ལོན་པས། ཤུགས་པའི་རླུང་གི་ཤུགས་དང་མིག་ཡོངས་སུ་དག་པའི་ཡོན་ཏན་གང་ཡིན་པ་དེ་ནི། དེ་ལས་གཞན་པའི་གི་བྱ་ཡི་ཚོགས་མ་ལུས་པ་རྒྱས་པར་སྤྱོད་པ་ཐམས་ཅད་ལ་ཡོད་པ་མ་ཡིན་ནོ། འོ་ན་དཔེ་ཡི་ཐོག་ནས། ནམ་མཁའ་ལྡིང་པའི་དབང་པོ་ཆེན་པོ་ཡི་ཕྲུ་གུ་དེ་སྐྱེས་ནས་རིང་པོ་མ་ལོན་པ་ཁོ་ཤུགས་པའི་གི་ཤུགས་དང་མིག་ཡོངས་སུ་དག་པའི་ཡོན་ཏན་དེ་འདྲ་ཐོབ་པ་ངེས་པ་ཡིན་པ་ཡིན་སོང་ཙང་ཅི་ན། ནམ་མཁའ་ལྡིང་གི་དབང་པོ་གི་ད་ག་རེ་ཟེར་དགོས་རེད། དེ་ལས་གཞན་པའི་གི་ད་བྱ་ཡི་ཚོགས་མ་ལུས་པ་རྒྱས་པར་སྤྱོད་པ་ཐམས་ཅད་ཀྱང་ དེའི་ཕྲུ་གུ་དེ་གིས་སེལ་གྱིས་ནོན་གྱི་རེད་གསུང་གི་རེད་ཁོ། བྱས་ན་དཔེ་དེ་བཞིན་དུ། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག་ཏུ་སེམས་དང་པོ་བསྐྱེད་པ། དེ་བཞིན་གཤེགས་པ་ནམ་མཁའ་ལྡིང་གི་དབང་པོ་ཆེན་པོའི་རིགས་ཀྱི་རྒྱུད་དུ་ཡང་དག་པར་བྱུང་བ། ནམ་མཁའ་ལྡིང་གི་དབང་པོ་ཡི་ཕྲུ་གུ་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་གི་ཤུགས་པའི་སྟོབས་ཀྱིས་ཕ་རོལ་ནོན་པ་དང་། ལྷག་པའི་བསམ་པ་ཡོངས་སུ་དག་པའི་གི་མིག་གི་ཡོན་ཏན་གང་ཡིན་པ་དེ་ནི། ད་འདི་ལ་ང་ཚོས་ནམ་མཁའ་ལྡིང་གི་ཕྲུ་གུའི་དབང་པོ་དེ་ལ་ཡང་དཔེ་གཉིས་ཀྱི་ཐོག་ནས་བཤད་ཀྱི་འདུག་བ། ཁོ་རིང་པོ་མ་ཐོགས་པར་ཤུགས་པའི་རླུང་གི་ཤུགས་དེ་མ་ཁོར་སླེབས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་མིག་ཡོངས་སུ་དག་པའི་ཡོན་ཏན་ཁྱད་ཆོས་གཉིས་ཡོད་པ་ནང་བཞིན་བྱས་ནས། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་གི་ཤུགས་པའི་སྟོབས་ཀྱིས་ཕ་རོལ་ལ་ཡང་ག་ཟེར་ས་ནས་ས་གནོན་རབ་ཏུ་འགྲོ་བ་ཟེར་ཡ་ནང་བཞིན་ཕ་རོལ་ཏུ་ནོན་པ་དང་། ད་ག་ནང་བཞིན་ལྷག་པའི་བསམ་པ་ཡོངས་སུ་དག་པའི་གི་མིག་གི་ཡོན་ཏན་ག་ཟེར་ཡོད་པ་གང་ཡིན་པ་དེ་ནི། བསྐལ་པ་བརྒྱར་སྟོང་དུ་ངེས་པའི་གི་ངེས་པར་འབྱུང་བའི་གི་ཉན་ཐོས་ཡིན་ནའི་འདྲ་རང་སངས་རྒྱས་ལ་ཡང་ཡོད་པ་མ་ཡིན་ནོ་ཞེས་བྱ་བ་ལ་སོགས་པའི་གི་གསུངས་པ་བཞིན་ནོ། འོ་ན་དེ་ཡིན་སོང་ན་ད་ལྟ་འདི་གི་དཔེ་གཉིས་ཀྱི་ཐོག་ནས། བྱང་ཆུབ་སེམས་དཔའ་བསོད་ནམས་དག་གི་དབང་གིས་ཉན་རང་དང་རང་སངས་རྒྱས་ལ་སོགས་པ་ལ་ཕམ་པར་བྱས་པ་དེ་སེལ་གྱིས་ནོན་དགོས་རེད་གསུངས་པ་རེད་བ། ད་དེ་གི་མ། མདོ་ཚན་སྔ་ཕྱི་གཉིས་པོ་དེ་གི་ལུང་གི་དོན་དག་དེ་དག་ང་ཚོས་འགྲེལ་བཤད་མཁན་པོ་ཛ་ཡ་ཨ་མི་ཏ་གི་འགྲེལ་བཤད་མཁན་པོ་གི་ལུང་སྔ་ཕྱི་གཉིས་པོ་དོན་དག་ག་རེ་འགྲེལ་བཤད་བརྒྱབ་པ་རེད་ཟེར་ན། འགྲེལ་བཤད་ལས་ལུང་དེ་གཉིས་ཀྱི་དོན། ལུང་དེ་གཉིས་ཀྱི་དོན་གསུངས་དུས་སྐབས་ལ་ཡ་ད་ལུང་སྔ་ཕྱི་གཉིས་པོ་དེ། དོན་དག་མ་མདོར་བསྡུས་ན་ཡིན་ན་ལུང་དང་པོ་དེ་ག་རེ་ཟེར། དེའི་རྗེས་ན་བྱང་ཆུབ་སེམས་དཔའ་ལས་དང་པོ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་དེ་དེ་བྱས། ལུང་གཉིས་པ་ག་རེ་ཟེར་དུས་སྐབས་ལ་ཡ་དེའི་རྗེས་ན་བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག་ཏུ་སེམས་དང་པོ་བསྐྱེད་པ། འོ་ད་དེ་གི་མ་དོན་དག་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་ཡ། བདག་ལ་ཞུགས་པའི་སེམས་ཅན་ལ། ཁྱད་མེད་ཀྱང་ཟེར། ད་ནི་ཛ་ཡ་མི་ཏ་གི་འགྲེལ་བཤད་མཁན་པོ་གིས་དེ་ལྟ་བུའི་གི་བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་གནོན་ཡག་གི་བསོད་ནམས་དག་གི་དབང་གིས་རྣམ་པར་འཕེལ་ཟེར་ཡག་གི་ད་ལྟ་བྱང་ཆུབ་ཀྱི་སེམས་དེ་བདག་ལ་ཞུགས་པའི་སེམས་ཅན་ལ་ཡང་བཞག་གི་ཡིན། འོ་ད་འདུག་ཟེར་ན་དེ་ལ་ཁྱད་མེད་ཀྱང་ཟེར། ད་དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་ད་དགོངས་པ་རེད་ཟེར་ན་མ་འགྲེལ་བཤད་རྒྱག་ཡོང་དུས་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན་ཁྱད་མེད་ཀྱང་ཟེར། ལས་དང་པོ་པ་དང་། སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་གསུངས་པ་ནི་དོན་དམ་པའི་སེམས་བསྐྱེད་ལ་ལྟོས་ནས་ཡིན་ལ། ཧ་ར་དེ་བཞིན་གཤེགས་པ་རིགས་སུ་སྐྱེས་པ་ས་དང་པོ་ནས་ཡིན་པར་གསུངས་པ་དང་། ལུང་སྔ་ཕྱི་གཉིས་ཀ་ནི་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་ཡིན་པའི་ཕྱིར་དང་། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་དེ་ཡི་དོན་སྟོན་པར་སྣང་བའི་ཕྱིར་དང་། ད་ག་ནང་བཞིན་གྱི་ལྷག་པའི་བསམ་པ་ལྟ་བུའི་སེམས་བསྐྱེད་དེ་ས་དང་པོ་གི་སེམས་བསྐྱེད་ལ། མདོ་སྡེ་རྒྱན་ལ་སོགས་པ་མང་པོ་ལས་གསུངས་པའི་ཕྱིར་རོ། ད་མ། འགྲེལ་བཤད་མཁན་པོ་མ་བཀག་ཡག་གི་རིགས་པ་དེ་ལ་ད་རིགས་པ་མི་འདྲ་མང་པོ་གསུངས་ཡོང་། ད་ལྟ་ང་ཚོས་རིགས་པ་དང་པོ་གི་ཐོག་ནས་མ་འགྲེལ་བཤད་བྱས་པ་ཡིན་ན། ལས་དང་པོ་པ་དང་། ཨ་ནི་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་གསུངས་པ་ནི་དོན་དམ་པར་སེམས་བསྐྱེད་ལ་ལྟོས་ནས་ཡིན་ལ་གསུངས་དུས་སྐབས་ད་གིན་ང་ཚོ་ག་རེ་ཟེར་དགོས་རེད། མདོ་སྔ་ཕྱི་གཉིས་ནང་མདོ་དང་པོ་དེ་ག་རེ་ལ་གསུངས་ཟེར་དུས་སྐབས་ལ་ཡ། དེའི་རྗེས་སུ་བྱང་ཆུབ་སེམས་དཔའ་ལས་དང་པོ་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ་གསུངས་ཡ་དེ་དང་། ད་ག་ནང་བཞིན་མདོ་ཚན་གཉིས་པ་དེ། དེའི་རྗེས་སུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། སེམས་དང་པོ་བསྐྱེད་པ་ཟེར་ཡ་གི་བྱས་ན་སེམས་དང་པོ་བསྐྱེད་པ་ཟེར་ཡ་དང་ལས་དང་པོ་པ་གསུངས་ཡ་དེ། དོན་དམ་པའི་སེམས་བསྐྱེད་པ་ལ་ལྟོས་ནས་གསུང་གི་ཡོད་རེད། དོན་དམ་པའི་སེམས་བསྐྱེད་པ་ཟེར་དུས་སྐབས་ལ་ཡ། དོན་དམ་སེམས་བསྐྱེད་ད་ལྟ་ང་ཚོ་ས་དང་པོ་ཐོབ་ཡོང་དུས་ས་དང་པོ་རབ་ཏུ་དགའ་བ་ཐོབ་ཡོང་དུས་དོན་དམ་སེམས་བསྐྱེད་ཐོབ་པ་རེད་བ། དོན་དམ་སེམས་བསྐྱེད་གསུང་ཡ་དེ། རྫོགས་པའི་བྱང་ཆུབ་གནས་ལུགས་ལ་གཉིས་སྣང་ནང་བཞིན། ཨ་ནི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པའི་གི། ཨ་ནི་འཕགས་རྒྱུད་ཀྱི་གཙོ་བོ་ཡིད་ཀྱི་རྣམ་རིག་བྱེད་ལ་ཡ། དོན་དམ་སེམས་བསྐྱེད་གསུང་གི་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ་ཡག་གི་བསོད་ནམས། བསོད་ནམས་ཟེར་ཡ་མིན་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ག་འདྲ་ཅིག་ལ་བཞག་གི་ཡོད་རེད་གསུང་དུས་སྐབས་ལ་ཡ། ཇི་ལྟར་ལས་དང་པོ་པ་གསུང་ཡ་དང་། ད་ག་ནང་བཞིན་གྱི། ག་རེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། བྱང་ཆུབ་མཆོག་ཏུ་སེམས་དང་པོ་བསྐྱེད་པ་གསུང་ཡ་དེ། དང་པོ་བསྐྱེད་པ་ཟེར་ཡ་དང་ལས་དང་པོ་པ་ཟེར་ཡ་དེ། དོན་དམ་སེམས་བསྐྱེད་པ་དང་པོ་དང་། ད་དོན་དམ་པར་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་ཡ་གི་དོན་དམ་སེམས་བསྐྱེད་ལ་ལྟོས་ནས་བཞག་གི་ཡོད་རེད། དོན་དམ་སེམས་བསྐྱེད་ལ་ལྟོས་ནས་ཟེར་དུས་སྐབས་ལ་ཡ། དོན་དམ་སེམས་བསྐྱེད་ཐོབ་པ་ནས་བཞག་གི་ཡོད་རེད། དོན་དམ་སེམས་བསྐྱེད་ཐོབ་པ་ནས་བཞག་གི་ཡོད་ན། ད་ལྟ་ང་ཚོ། ཞེས་དང་ལུང་སྔ་ཕྱི་གཉིས་ཀྱི་དོན་དག་གི་སེམས་བསྐྱེད་དེ། བདག་ལ་ཞུགས་པའི་སེམས་བསྐྱེད་ཟེར་དུས་སྐབས་ལ་ཡ། རགས་པའི་བདག་ལ་ཞུགས་པའི་སེམས་བསྐྱེད་ལབ་ཀྱི་འདུག་བ། ཡང་ན་ད་ལྟ་དགོངས་པ་རབ་གསལ་ནས་ཚིག་བེད་སྤྱོད་བཏང་བ་ནང་བཞིན་བྱས་ན། བྱང་སེམས་སོ་སྐྱེ་ཡི་ཀུན་རྫོབ་སེམས་བསྐྱེད་ལ་སྦྱར་ན་འགྲིག་གི་མ་རེད་ཟེར་ན། སྦྱར་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར། དེ་སེམས་བསྐྱེད་ཀྱི་མཚམས་དེ། དོན་དམ་སེམས་བསྐྱེད་སྐྱེས་པ་ནས་འཇོག་གི་ཡོད་རེད་ཟེར་ན། དེ་ཡིན་པ་ཡིན་སོང་ཙང་དོན་དམ་སེམས་བསྐྱེད་ལ་ལྟོས་ནས་ཡིན་ལ་ཟེར་ཡ་དེ་གི། རིགས་པ་དང་པོ་དེ། འགྲེལ་བཤད་མཁན་པོ་གིས་དེ་མི་འཐད་པ་རིགས་པ་དང་པོ་དེ་བཀག་ཡོང་གི་འདུག་བ། དེ་ནས་ རིགས་པ་གཉིས་པ་ལ་ཡང་སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ས་དང་པོ་ནས་ཡིན་པར་གསུངས་པ་དང་ཟེར་དུས་ག་ལས་ང་ཚོ་འདིའི་གོང་ལ་ཡང་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་བགྲངས་ཡོང་དུས་དེ་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་པ་སྟེ་གསུངས་ཡོང་དུས་ག་ལས་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་ཡོན་ཏན་དེ་ང་ཚོ་རྒྱུ་མཚན་གཉིས་ཀྱི་སྒོ་ནས་ཨ་ནི། ག་རེ་ཟེར་བར་དེ་བཞིན་གཤེགས་པ་རིགས་སུ་སྐྱེས་པ་དེ་ལམ་གཞན་དུ་མི་འགྲོ་བར་རང་གི་ལམ་དུ་རིགས་ངེས་པ་ཡིན་ནོ་གསུང་ཡག་གི་ཕྱིར་དེའི་ཁ་ཐུག་ལ་གསུངས་ཡོང་དུས་ག་ལ་ཡ་ཕྱིར་དང་། སོ་སྐྱེ་དང་ཉན་རང་གི་ས་ཐམས་ཅད་ལས་འདས་པའི་ཕྱིར་དང་གསུངས་པ་རེད། ཕྱིར་ན་སོ་སྐྱེ་གི་ས་ལས་འདས་ཀྱི་ནི་དོན་དམ་པར་སེམས་བསྐྱེད་པ་ནི་གསུང་གི་ཡོད་པ་ཡིན་སོང་ཙང་ཕྱིར་ན་དེ་ཡང་བདག་ལས་བྱུང་བའི་སེམས་བསྐྱེད་ལ་བཞག་ན་འགྲིག་གི་མ་རེད། མདོར་བསྡུ་ན་རགས་པའི་བདག་ལས་བྱུང་བའི་སེམས་བསྐྱེད་ཟེར་ནའང་འདྲ། བྱང་སེམས་སོ་སྐྱེ་ཡི་སེམས་བསྐྱེད་ལ་བཞག་ན་འགྲིག་གི་མ་རེད་ཟེར་ད་རིགས་པ་གཉིས་པ་དེ་བཏང་ཡོང་གི་འདུག་ཨ། རིགས་པ་གསུམ་པ་དེ་ལ་ཡང་། ད་དགག་ཚུལ་གསུམ་པ་དེ་ལ་ཡང་ལུང་སྔ་ཕྱི་གཉིས་ཀ་ནི་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པ་ཡིན་པའི་ཕྱིར་དང་ཞེ་ན། ད་ལྟ་ང་ཚོས་བྱམས་པའི་རྣམ་པར་ཐར་པའི་གི་མདོ་ཚན་སྔ་ཕྱི་གཉིས་པོ་དེ་གི་དཔེ་དང་པོ་དེ་ལ་ཡང་ཞེ་ན། ད་ལྟ་རྒྱལ་པོ་ཡི་བུ་གཅིག་ནི་རིང་པོ་མ་ལོན་པ་དེ་སྦྱར་བ་རེད་བ། དཔེ་གཉིས་པ་དེ་ལ་ཡང་ནམ་མཁའ་ལྡིང་གི་དབང་པོ་ཆེན་པོ་ཡི་ཕྲུ་གུ་སྐྱེས་པ་དང་དཔེ་སྦྱར་བ་རེད། ཞེ་ན་དཔེ་སོ་སོ་བ་ཙམ་མ་དོན་དག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དོན་དམ་སེམས་བསྐྱེད་ལ་ལྟོས་ནས་འཇོག་གི་ཡོད་རེད། ཞེ་ན་དེ་ཡིན་པ་ཡིན་སོང་ཙང་། འོ་ད་དུ་ཟིན་བདག་ལས་བྱུང་བའི་སེམས་བསྐྱེད་ལ་ཟེར་ན་ཡང་མི་འདུག་བྱང་སེམས་སོ་སྐྱེ་ཡི་སེམས་བསྐྱེད་ལ་འཇོག་ན་འགྲིག་གི་མ་རེད། ད་བཞི་པ་འདི་ལ་ཡང་རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་དེ་ཡི་དོན་སྟོན་པར་སྣང་བའི་ཕྱིར་དང་ཟེར་དུས་ག་ལ། ད་གིན་ང་ཚོ་རྩ་བའི་ཚིག་རྐང་གསུམ་ག་རེ་རེད་ཟེར་དུས། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་། ཐུབ་དབང་སངས་རྒྱས་ཐམས་ཅད་རང་སངས་རྒྱས་ནས། བསོད་ནམས་དག་གིས་དབང་གིས་ཕམ་བྱས་རྣམ་པར་འཕེལ་གསུང་ཡག་གི་རྐང་པ་གསུམ་པོ་དེ། ད་གིན་ང་ཚོ་བྱམས་པའི་རྣམ་པར་ཐར་པའི་མདོ་སྔ་ཕྱི་གཉིས་པོ་དེ་གི་དོན་དག་མ་སྙིང་བསྡུས་ཀྱིས་ནི་གསུང་གི་ཡོད་རེད་བ། སྙིང་བསྡུས་ཀྱིས་ནི་གསུངས་པ་ཡིན་གསུངས་ན་ད་ལྟ་སྔོན་མ་འཇུག་པའི་གི་ཚིག་ནང་ལ་གསུངས་ཡོང་དུས། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་ཟེར་དུས་ག་ལ་ཡ། རྫོགས་པའི་བྱང་ཆུབ་ཀྱི་སེམས་སེམས་དང་པོ་གནས་པ་ནས་ཀྱང་ཞེས་ནི་རབ་ཏུ་དགའ་བའི་གི་སེམས་དང་པོ་རབ་ཏུ་དགའ་བ་གནས་པ་ནས་བཞག་ཡོང་གི་འདུག་བ། སེམས་དང་པོའི་རབ་ཏུ་དགའ་བ་གནས་པ་ནས་བཞག་པ་ཡིན་ན། ཅི་ད་གིན་ལབ་པ་ནང་བཞིན་དོན་དམ་པའི་དོན་དམ་སེམས་བསྐྱེད་ལ་ལྟོས་ནས་བཞག་ཡོང་གི་འདུག་དེ་བཞག་པ་ཡིན་ན། སོ་སྐྱེ་ཡི་ཀུན་རྫོབ་སེམས་བསྐྱེད་ལ་སྦྱར་ན་འགྲིག་གི་མི་འདུག་བ། འོ་ད་དེ་གསུངས་ཡོང་གི་འདུག་དེ་ནས་བཞི་པ་དེ་ལ་ཡང་ད་བཞི་པ་ཡིན་ན་ལྔ་པ་ཅིག་རེད་ཚར་སོང་། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ནི། ས་དང་པོའི་སེམས་བསྐྱེད་ལ། མདོ་སྡེ་རྒྱན་ལ་སོགས་པའི་མང་པོ་ལས་གསུངས་པའི་ཕྱིར་རོ་གསུངས་དུས་ག་ལ་ཡང་། བྱས་ཙང་དེ་ལྟ་བུའི་གི་ད་ལྟ་བསོད་ནམས་དག་གིས་དབང་གིས་ཕམ་བྱས་རྣམ་པར་འཕེལ་ཡག་གི་སེམས་བསྐྱེད་པ་དེ། ལྷག་བསམ་དག་པའི་སེམས་བསྐྱེད་ལ་སྦྱར་བཞག་ཟེར་ཏེ་ང་ཚོ་མདོ་ཚན་གཉིས་པ་ནང་ལོགས་ལས་གསུངས་ཡོད་དེ། ལྷག་པའི་བསམ་པ་ཡོངས་སུ་དག་པའི་གི་མིག་གི་ཡོན་ཏན་གང་ཡིན་པ་དེ་ནི་གསུངས་ཡོད་དུས་ག་ལ་ཡང་བྱས་ཙང་ལྷག་བསམ་དག་པའི་གི་སེམས་བསྐྱེད་ལ་བཤད་བཞག་བྱས་ཙང་དེ་ཡིན་པ་སོང་ན་ལྷག་བསམ་དག་པའི་སེམས་བསྐྱེད་ལ་བཤད་པ་ཡིན་ན། བྱས་ཙང་སྤྱིར་བཏང་ང་ཚོ་ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ལ་བཤད་པ་ཡིན་ན་ལྷག་པའི་བསམ་པ་དག་པའི་སེམས་བསྐྱེད་དེ། ཨ་ནི། ད་ལྟ་ང་ཚོ་ས་དང་པོའི་གི་སེམས་བསྐྱེད་ལ་སྦྱར་དགོས་རོ། བྱས་ཙང་ས་དང་པོའི་སེམས་བསྐྱེད་ལ་སྦྱར་དགོས་རོ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ལྷག་པའི་བསམ་པ་དག་པའི་སེམས་དེ་ནི་ས་དང་པོའི་གི་སེམས་བསྐྱེད་ཡིན་པ་དེ་མདོ་སྡེ་རྒྱན་ལ་སོགས་པའི་མང་པོ་ལས་གསུངས་པའི་ཕྱིར་རོ། བྱས་མདོ་སྡེ་རྒྱན་ང་ཚོ་དེ་ཡོད་རོ་བ། འཕགས་ཤིང་སེམས་བསྐྱེད་ཁ་ཐུག་ལ་ཡང་། རྒྱན་ལས་སེམས་བསྐྱེད་དེ་ནི་ས་རྣམས་ལ། མིག་དང་ལྷག་བསམ་དག་པ་དང་། རྣམ་པར་སྨིན་པ་ཤིན་ཏུ་སྡིག་ཅན་སྒྲིབ་པ་སྤངས་པའོ་གསུངས་ཡང་ཁ་མདོ་སྡེ་རྒྱན་དེ་རེད་བ། དེ་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་ག་ལ་ཡ་སེམས་བསྐྱེད་ལ་ས་མཚམས་ཀྱི་སྒོ་ནས་དབྱེ་ནས་བཤད་ཡོང་དུས། ས་མཚམས་སྒོ་ནས་ཁྱད་པར་འབྱེད་ཡོང་དུས་ག་ལ་ཡ་ཚོགས་སྦྱོར་གྱི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་ཡ་མོས་པས་སྤྱོད་པའི་སེམས་བསྐྱེད་དང་། མ་དག་ས་ལྷག་མ་བདུན་གྱི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་ཡ་ལྷག་བསམ་དག་པའི་སེམས་བསྐྱེད་གསུང་གི་ཡོད་རེད་བ། ད་དག་པ་ས་ཚོགས་ཀྱི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་རྣམ་པར་སྨིན་པའི་སེམས་བསྐྱེད། སངས་རྒྱས་ས་ཡི་སེམས་བསྐྱེད་དེ་ལ་སྒྲིབ་པ་སྤངས་པའི་སེམས་བསྐྱེད་གསུང་གི་ཡོད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་། དག་པ་ས་ཚོགས་ཀྱི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་ཡ། ཨ་ནི་ག་རེ། ལྷག་བསམ་དག་པའི་སེམས་བསྐྱེད་ལ་བཤད་པ་ཡིན་སོང་ཙང་། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ག་རེ་རེད་ཟེར་དུས། སྐབས་འདིར་སེམས་བསྐྱེད་པ་ཟེར་ཡག་གི་སེམས་བསྐྱེད་དེ། བྱས་ཙང་ལྷག་བསམ་དག་པའི་སེམས་བསྐྱེད་ལ་སྦྱར་བ་ཡིན་ན། བྱས་ཙང་སྦྱར་དགོས་པ་ཡིན་པ་ཡིན་སོང་ཙང་སེམས་དང་པོ་བསྐྱེད་པ། ཨོ་སེམས་དང་པོ་ས་དང་པོ་བསྐྱེད་པ་ནས་སྦྱར་དགོས་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་བྱང་སེམས་ཀུན་རྫོབ་ཀྱི་སེམས་བསྐྱེད་ལ་འཇོག་པ་ཡིན་ན་ཨོ་འཐད་ཀྱི་མ་རེད་དེ་གསུངས་ཡོང་གི་འདུག་ཨ། འདི་ཁ་ཐུག་ལ་ཡ་ད་ལྟ་སྤྱི་དོན་ནང་ལོགས་ལ་ཡ་དེ་འདྲ་ཞིག་གསུངས་ཡོང་གི་འདུག་ཨ། འགྲེལ་བཤད་ལས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་དང་། བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་ཞེས་གསུངས་པའི་དོན། ཀུན་རྫོབ་སེམས་བསྐྱེད་ལ་བཤད་དེ་ནི་མི་རིགས་ཏེ་གསུང་གི་འདུག་ཞེ་ན། ད་ཀུན་རྫོབ་སེམས་བསྐྱེད་ལ་བཤད་གསུངས་ཡང་དོགས་གཅོད་བྱས་པ་ཡིན་ན། ད་ལྟ་ང་ཚོ་བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ་ཡག་གི་བསོད་ནམས་དག་གི་སེམས་ག་རེ་ཟེར་ད། བསོད་ནམས་ཀྱི་ཚོགས་ཀྱི་དབང་གིས་ཉན་རང་ལ་སོགས་པ་ཟིལ་གྱིས་གནོན་པ་ཡིན་ཟེར་ཡག་གི་ཟིལ་གྱིས་གནོན་ཡག་གི་སེམས་བསྐྱེད་དེ། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པའི་སེམས་བསྐྱེད་དེ། ཀུན་རྫོབ་སེམས་བསྐྱེད་ལ་བཤད་ན་འཐད་ཀྱི་རེད་པས་ཟེར་ན་དེ་འཐད་ཀྱི་མ་རེད་ཟེར་ན་མི་འཐད་པའི་རྒྱུ་མཚན་ག་རེ་ཟེར་དུས། དེ་དོན་དམ་སེམས་བསྐྱེད་ལ་ལྟོས་ནས་བཞག་གི་རེད་གསུངས་ཡོང་གི་འདུག་ད་ཡང་རྟགས་གསལ་བཏང་པ་ཡིན་ན་དེ་ཀུན་རྫོབ་སེམས་བསྐྱེད་མ་ཡིན་པར་ཐལ། དེ་བྱང་ཆུབ་ཀྱི་སེམས་མ་ཡིན་པར་ཐལ། རྟགས་གསལ་བཏང་སོང་ན། ད་དེ་ལ་ཡ་བྱས་ཙང་གཟིགས་སང་ཟིན་དུ་མ་སོང་ནས། རྩ་བའི་གི་འདི་ཁ་ཐུག་ལ་ཡང་གཉིས་འདྲ་ཞིག་ཡོང་གི་འདུག་བ། འདི་ཁ་ཐུག་ཟིལ་གྱིས་གནོན་ཡ་དེ་ལ་ཡ། བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ་ཟེར་ཡ་གི་ཟིལ་གྱིས་གནོན་ཡ་དེ་ལ་ཡ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་གཉིས་ཀྱི་ཁ་ཐུག་ནས་ཟིལ་གྱིས་གནོན་པ་ཅིག་གསུངས་ཡོང་གི་འདུག་བ། དེ་གི་ཐོག་ནས་གསུང་སྟངས་གཅིག་བྱས། ཡང་གཉིས་ནས་འདིའི་ཁ་ཐུག་སེམས་བསྐྱེད་དེ། ཅེས་ད་ལྟ་འགྲེལ་བཤད་མཁན་པོ་གིས་གསུང་ཡ་གི་སེམས་བསྐྱེད་པ་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་ད་གིན་ང་ཚོ་དགོངས་པ་རབ་གསལ་ནང་ལ་ བདག་ལ་ཞུགས་པའི་སེམས་བསྐྱེད་ལ་སྦྱར་གི། བདག་ལ་ཞུགས་པའི་སེམས་བསྐྱེད་ལབ་དུས་ག་ལ་ཡ་བྱང་སེམས་སོ་སྐྱེ་གི་སེམས་བསྐྱེད་ལ་སྦྱར་ན་འཐད་གི་མ་རེད་དེ། མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་འདིར་སེམས་བསྐྱེད་དེ་ནི་དོན་དམ་སེམས་བསྐྱེད་ལ་ལྟོས་ནས་བཞག་གི་ཡོད་རེད་ཟེར་དུས་ག་ལ་ཡ་དོན་དམ་སེམས་བསྐྱེད་ཐོབ་པ་ནས་བཞག་གི་ཡོད་ཡིན་སོང་ཙང་དེ་འཐད་གི་མ་རེད། འོ་དེ་འདྲའི་ཡོང་གི་འདུག་བ། ད་གོ་བ་བླང་སྟངས་ཟེར་ན་ཡང་མི་འདུག་འོ་ད་འདུག་སེ་བྱེད། ད་འདིའི་སྐབས་སུ་ད་ལྟ་ང་ཚོ་བྱས་ཙང་དགོངས་པ་རབ་གསལ་ནང་ཡང་སྦྱོར་བ་ག་ས་དགོངས་པ་རབ་གསལ་མ་ལ་མཐའ་དཔྱོད་ནང་ལ་སྦྱོར་བ་བཀོད་ཡོད་དེ་ཡང་། བྱང་སེམས་ལས་དང་པོ་པ་ཆོས་ཅན། ཉན་རང་རྣམས་རིགས་ཀྱི་སྒོ་ནས་སེལ་གྱིས་ནུས་ཏེ། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོས་ཐོབ་པའི་གི་སེམས་དཔའ་ཡིན་པའི་ཕྱིར། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོས་ཐོབ་པའི་སེམས་དཔའ་ཡིན་པའི་ཕྱིར། ད་གིན་ང་ཚོ་དགོངས་པ་རབ་གསལ་ནང་ལ་ཡང་བྱམས་པའི་རྣམ་པར་ཐར་པའི་མདོ་དྲངས་ཡོད་དེ། བྱམས་པའི་རྣམ་པར་མདོ་ཁོ་རང་ནང་ལ་ཡང་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཉན་ཐོས་དང་རང་སངས་རྒྱས་ཡུན་རིང་དུ་ཚངས་པར་སྤྱོད་པ་རྣམས་སེལ་གྱིས་ནུས་ཏོ་གསུངས་ཡོང་གི་འདུག་ད་ཡང་དེ་ལ་འདིའི་སྐབས་དེ་ལ་ཁྱད་པར་འབྱེད་དགོས་གཅིག་ལ་ཡང་། མདོ་ཚན་གཉིས་པའི་སྐབས་ལ་ཡང་། ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་ཤུགས་པའི་སྟོབས་ཀྱིས་ཕ་རོལ་ནོན་པ་དང་གསུངས་པའི་སྐབས་ཀྱི་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པ་ཟེར་བའི་སེམས་བསྐྱེད་དེ་དང་། ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་ཡོད་པ་གང་ཡིན་པ་དེ་ནི་ཟེར་ཡ་གི་ལྷག་པའི་བསམ་པ། ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་ཟེར་ཡ་གི་ལྷག་པའི་བསམ་པ་དག་པའི་ཟེར་ཡ་གི། འོ་དེ་གཉིས་པོ་དེ། དེ་གཉིས་ཀ་དེ་ལས་ད་ལྟ་ང་ཚོ་མཐའ་དཔྱོད་ནང་ལ་ཡོད་པ་ནང་བཞིན་བྱས་ནས་དེ་གཉིས་ཀ་འོ་ཀུན་རྫོབ་སེམས་བསྐྱེད་ལ་སྦྱར་ནས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད་ཟེར་དེ་བ་བཀག་འདུག་བ། དེ་ཡང་འདི་ཀ་ཐོག་ལ་མཐའ་དཔྱོད་ཀློག་པ་ཡིན་ན་ཁ་ཅིག་བྱམས་པའི་རྣམ་ཐར་ལས། ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་ཞེས། ལྷག་བསམ་དག་པའི་སེམས་བསྐྱེད་ལ་ཟེར་བ་མི་འཐད་དེ་གསུངས་འདུག་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་ཤུགས་པའི་སྟོབས་ཞེས་གསུངས་པའི་སེམས་བསྐྱེད་དེ་ལྷག་བསམ་དག་པའི་སེམས་བསྐྱེད་བྱེད་དགོས་པ་གང་ཞིག་དེ་བྱས་པ་ཡིན་ན་སྔ་ཕྱི་གཉིས་ཀྱི་འདོད་འགྲོ་གི་འདུག་བ། ཅེས་ན་ལྷག་པའི་བསམ་པ་དག་པའི་ཡོངས་ལྷག་པའི་བསམ་པ་དག་གི་མིག་གི་ཡོན་ཏན་ཡོད་གང་ཡིན་པ་ཟེར་ཡ་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་སྦྱར་ཡ་མ་རེད། དེ་སྙིང་རྗེ་ཆེན་པོ་ལ་སྦྱར་དགོས་རེད། དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་སྦྱར་བ་ཡིན་ན་དེའི་སྒམ་གྱི་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་ཤུགས་པའི་སྟོབས་ཀྱིས་ཟེར་ཡ་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པ་དེ་ཡང་ལྷག་བསམ་དག་པའི་སེམས་བསྐྱེད་ལ་སྦྱར་བ་ཡིན་ན་འདོད་འགྲོ་གི་འདུག་ཞེ་ན་དེ་འདྲ་ཡིན་པ་ཡིན་སོང་ཙང་། དེ་གཉིས་པོ་དེ་ག་རེ་རེད་ཟེར་དུས་ག་ལ་ཡ་ད་འདི་ནང་མ་ཡོད་པ་ནང་བཞིན་བྱས་ནས། ག་རེ་ཟེར་དགོས་རེད། ལྷག་པའི་བསམ་པ་དག་པའི་ཡོངས་ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་ཟེར་ཡ་དེ་སྙིང་རྗེ་ཆེན་པོ་ལ་སྦྱར། ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་ཤུགས་པའི་སྟོབས་ཟེར་ཡ་གི་སེམས་བསྐྱེད་པ་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་སྦྱར་དགོས་རེད། འོ་ན་དེ་གསུངས་ཡོང་གི་འདུག་ཕྱི་མ་དེ་དག་མདོ་ཚན་གོང་མའི་གི་སྙིང་རྗེའི་དབང་གིས་ཞེས་གསུངས་པ་གང་ཞིག་མདོ་སྔ་ཕྱི་གཉིས་པོ་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར། སྐབས་འདིར་སྙིང་རྗེ་ཆེན་པོ་ལ་ཡང་ལྷག་བསམ་དག་པའི་གི་མིང་གིས་གསུངས་པའི་རྒྱུ་མཚན་ཡོད་དེ། དེའི་ཟླས་དྲངས་པའི་སེམས་བསྐྱེད་ལ་ཡང་ལྷག་བསམ་དག་པའི་སེམས་བསྐྱེད་བྱས་པ་ལ་དགོངས་པས་གསུངས་པ་འདུག་རྣམ་བཤད་ལས་གསལ་བའི་ཕྱིར། འོ་འདུག་ཟེར་ནས་ཡང་ཁྱད་པར་ཅན་བྱེད་དགོས་འདུག།